Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། འཛམ་གླིང་གི་དམངས་གཙོའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེད་དུ་དབུ་ཁྲིད་རྣམ་པའི་ཉི་མ་གཉིས་ཀྱི་ཚོགས་འདུ་འདི་མཇུག་སྒྲིལ་གནང་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་ཆོས་འབྲེལ་དང་མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་དང་། ཡང་བོད་མདོ་སྨད་ཀླུ་ཆུ་རྫོང་གི་ནང་ལ་རྒྱ་ནག་གཞུང་གིས་འབྲོག་གཞིས་བོད་མིའི་ས་ཆ་བཙན་འཕྲོག་དང་སྡོད་ཁང་གཏོར་བཤིག་བཏང་བའི་གནས་ཚུལ་དང་། ཨ་མི་རི་ཀའི་གཞུང་གི་གློག་ཀླད་དྲ་རྒྱའི་ནང་ལ་ལྐོག་འཛུལ་གྱི་གནས་ཚུལ་རྐུ་འཁྱེར་བྱས་པ་དེ་དག་གི་འབྱུང་ཁུངས་རྒྱ་ནག་ཡིན་སྲིད་པའི་བློ་དོགས་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་འཛམ་གླིང་གི་དམངས་གཙོའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེད་དུ་དབུ་ཁྲིད་རྣམ་པས་ར་ཤི་ཡ་ལ་ཁ་གཏད་བཅར་རྒྱུར་ཉེན་བརྡ་གསར་པ་ཞིག་བཏང་པའི་ཐོག་ནས་འཇར་མ་ནི་ནང་ལ་ཆེད་དུ་ཚོགས་འདུ་འདི་མཇུག་སྒྲིལ་གནང་ཡོད་པ་རེད། འོན་ཀྱང་ཆེད་དུ་ཚོགས་འདུ་འདིའི་ཐོག་ལ་ཚོང་འབྲེལ་དང་གནམ་གཤིས་འགྱུར་ལྡོག་དེ་ནང་བཞིན་འཇིགས་སྐུལ་བར་ཁ་གཏད་གདོང་ལེན་བྱེད་རྒྱུ་སོགས་གནད་དོན་གལ་ཆེན་གཞན་ཁག་གི་ཐོག་ལ་ཡང་བཀའ་འཁྲོལ་ལྷུག་པོ་གནང་ཡོད་པ་རེད། འཇར་མ་ནི་ཡུལ་གྱི་ཨལ་པི་རི་རྒྱུད་ཡུལ་ལྗོངས་མཛེས་སྡུག་ལྡན་པའི་རྒྱབ་ལྗོངས་འདིའི་འོག་ལ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་སྔ་ནུབ་ཏུ། འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་དང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་རྣམ་གཉིས་མཇལ་འཛོམས་གནང་སྟེ། སྔ་ལོ་ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་ལས་ཁུངས་ཀྱིས་ལྕམ་མར་ཀེལ་གྱི་ཕྱག་ཐོག་ཞལ་པར་ལ་གསང་ཉུལ་གྱི་ལྐོག་ཉན་བྱས་པའི་གནས་ཚུལ་དེའི་རྐྱེན་གྱིས་ཡུལ་གཉིས་ཀྱི་བར་ལ་ཡིད་ཆེས་ཀྱི་འབྲེལ་བར་ཕྲན་བུའི་དོ་ཕོག་བྱུང་གི་ཡོད་ཀྱང་། ད་རེས་དབུ་ཁྲིད་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་འབྲེལ་བ་དེ་སྲ་བརྟན་གནས་ཡོད་པ་ནན་བརྗོད་གནང་ཡོད་པ་རེད། Trotz mancher Meinungsverschiedenheiten, die wir heute haben, ist Amerika, sind die Vereinigten Staaten. འཇར་མ་ནི་དང་ཨ་མི་རི་ཀའི་དབར་ལ་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ཨ་མི་རི་ཀ་ནི་ང་ཚོའི་མཛའ་གྲོགས་རེད། དེ་འདྲའི་མཐུན་གྲོགས་ཤིག་དང་མཉམ་འབྲེལ་དམ་ཟབ་བྱེད་རྒྱུ་འདི་ནི་ང་ཚོའི་ཐུན་མོང་གི་བདེ་དོན་ཞིག་ཀྱང་རེད། Gegenseitigen Interesse brauchen, weil wir es wollen und weil wir gemeinsame Werte teilen. སྲིད་འཛིན་ཨོ་བྷ་མ་མཆོག་གིས་ཀྱང་ད་རེས་འཇར་མ་ནི་ཡུལ་གྱིས་ཆེས་མཐོའི་ཚོགས་འདུ་འདིའི་མགྲོན་བདག་གནང་བ་དེ་ལ་རྒྱལ་ཁབ་དང་མི་མང་ལ་ཐུགས་རྗེ་ཆེ་གསུངས་པ་དང་འབྲེལ། ཚོགས་འདུའི་གྲོས་གཞི་གལ་ཆེ་སྐོར་ལ་གླེང་སློང་གནང་ཡོད་པ་རེད། So over the next two days in Schloss Elmau, we're going to discuss our shared future. A global economy that creates jobs and opportunities. ང་ཚོས་ད་རེས་རྒྱལ་སྤྱིའི་དཔལ་འབྱོར་དང་ཡུ་རོབ་སྤྱི་མཐུན་གྱི་ནུས་ཤུགས་གོང་མཐོར་གཏོང་རྒྱུ་དང་། ར་ཤི་ཡ་ལ་ཁ་གཏད་གདོང་ལེན་དང་། འཇིགས་སྐུལ་བར་འཐབ་འཛིང་སོགས་ང་ཚོའི་ཐུན་མོང་གི་མ་འོངས་མདུན་ལམ་དང་འབྲེལ་བ་ཡོད་པའི་གནད་དོན་ཁག་གི་ཐོག་ལ་གྲོས་གླེང་བྱ་རྒྱུ་ཡིན། Combating threats from violent extremism to climate change. ཉི་མ་གཉིས་ཀྱི་ཆེས་མཐོའི་ཚོགས་འདུ་འདིའི་མཇུག་བསྡོམས་ཀྱི་ཉིན་མོ་དེར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་རེ་འདུན་གཙོ་བོ་དེ་བསྒྲུབས་ཏེ། ར་ཤི་ཡ་ཡིས་ཇི་སྲིད་རྒྱལ་ས་མིན་སི་ཀི་གྲོས་མཐུན་འདི་ལ་རྩིས་མེད་ཕྱོགས་འགལ་བྱས་པ་དེ་སྲིད་བར་དུ། ར་ཤི་ཡའི་ཐོག་ལ་དམ་དྲག་མུ་མཐུད་བཀོད་འདོམས་བྱེད་རྒྱུར། G7ནམ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པ་དགོངས་པ་གཅིག་མཐུན་བྱུང་ཡོད་པ་རེད། Our European partners reaffirmed that they will maintain sanctions. ང་ཚོའི་ཡུ་རོབ་ཀྱི་མཐུན་གྲོགས་རྒྱལ་ཁབ་ཚོས་ཁས་ལེན་བསྐྱར་བརྗོད་བྱེད་རྒྱུར། ར་ཤི་ཡ་ཡིས་མིན་སི་ཀི་གྲོས་མཐུན་འདི་ལ་ལག་ལེན་ཆ་ཚང་མ་བསྟར་བར་དུ། ཡུ་རོབ་སྤྱི་མཐུན་གྱིས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱི་ཟླ་7པའི་ཕྱི་རོལ་དུ་མུ་མཐུད་འཇོག་རྒྱུ་གཏན་འཁེལ་བྱུང་ཡོད། ད་རེས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་མང་མོས་ཐག་གཅོད་འདི་ནི། གལ་སྲིད་ར་ཤི་ཡ་ཡིས་མུ་མཐུད་ནས་ཡུ་ཀེ་རེན་གྱི་ནང་ལ་ཐེ་གཏོགས་བྱས་ཏེ། ཡུལ་དེའི་རྒྱལ་སྲིད་མངའ་དབང་ལ་རྩིས་མེད་ཕྱོགས་འགལ་བྱས་ཚེ། ར་ཤི་ཡའི་ཐོག་ལ་དམ་དྲག་འཕར་སྣོན་བཀོད་འདོམས་བྱེད་རྒྱུར། སྡིགས་སྐུལ་གྱི་ཉེན་བརྡ་གསར་པ་ཞིག་ཡིན་པ་རེད། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་ཨ་ཧྥེ་རི་ཀ་ཐེ་བའི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ཀྱང་མགྲོན་འབོད་གནང་སྟེ། གནམ་གཤིས་འགྱུར་ལྡོག་དང་འཇིགས་སྐུལ་རིང་ལུགས་པའི་དྲག་ཟིང་སོགས་གནད་དོན་གལ་ཆེ་ཁག་གི་ནང་ལ་བསམ་ཚུལ་བརྗེ་ལེན་དང་འགན་འཁུར་མཉམ་ལེན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། ཨ་ཧྥེ་རི་ཀའི་དབུ་ཁྲིད་ཚོས་བོ་ཀོ་ཧ་རམ་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱེད་རྒྱུ་དང་། ཨི་བོ་ལ་ལྟ་བུའི་ནད་ཡམས་ཀྱི་རིགས་མ་འོངས་པར་སྔོན་འགོག་བྱེད་ཕྱོགས་ཀྱི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། འཛམ་གླིང་གི་དམངས་གཙོའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་འདིའི་ནང་ལ་ཨ་མི་རི་ཀ་དང་དབྱིན་ཡུལ། འཇར་མ་ནི་དང་ཧྥ་རན་སི། ཁེ་ན་ཌ་དང་ཉི་ཧོང་བཅས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཆེ་གྲས་གསུམ་གྱི་ནང་ལ་གཟའ་འཁོར་གཉིས་མིན་ཙམ་གྱི་རིང་ལ་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བླང་དོར་གྱི་ལམ་སྟོན་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པ་ལྟར། Blue Mountainsའམ་རི་བོ་སྔོན་པོ་ཞེས་པའི་གྲོང་ཁྱེར་འདིའི་ནང་ལ་ཆོས་འབྲེལ་དང་མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་ཟླ་6པའི་ཚེས་5ཉིན་མོ་ཨོ་སི་ཀྲེ་ལི་ཡའི་Blue Mountainsནམ་རི་བོ་སྔོན་པོ་ཞེས་འབོད་པའི་ཡུལ་ལྗོངས་མཛེས་སྡུག་ལྡན་པའི་སྙན་གྲགས་ཆེ་བའི་གྲོང་ཁྱེར་འདིའི་ནང་ལ་ཉི་མ་ལྔའི་རིང་གི་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་6པའི་ཚེས་7གྱི་ཉིན་མོ་གྲོང་ཁྱེར་རི་བོ་སྔོན་པོའི་ཉེ་འདབས་ཀྱི་ཁུ་ཏུམ་པ་ས་གནས་སུ། ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན་ཡུལ་གཉིས་སུ་གནས་སྡོད་བོད་མི་དང་། དེ་བཞིན་ཝེ་ཏི་ནམ་ནང་པ་དང་སོག་པོ། འབྲུག་པ་བཅས་མི་མང་1400ལྷག་ཙམ་ཞིག་ལ་བཀའ་སློབ་དང་སྤྱན་རས་གཟིགས་ཀྱི་བཀའ་ལུང་སྩལ་གནང་མཛད་ཡོད་པ་རེད། ཐོག་མར་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པས་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་གྱ་སྟོན་དང་སྟབས་བསྟུན། བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་སུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་དོན་དུ། གཙོ་བོ་དད་པ་དམ་ཚིག་གཡོ་མེད་སྲ་བརྟན་གནས་རྒྱུ་གལ་ཆེན་པོ་ཡིན་པ་དང་། སྟོན་པ་གཅིག་གི་རྗེས་འཇུག་ཆོས་གྲོགས་གཞན་པ་ཚོ་ལ་ཡང་འཚམས་འདྲི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ད་རེས་ཨོ་སི་ཀྲེ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དོན་ཚན་ལྔ་ཅན་གྱི་བླང་དོར་དམ་བཅའ་ཞིག་ཕུལ་བ་དེར་ཐུགས་དགྱེས་མཉེས་ཆེན་པོ་གནང་སྟེ་བཀའ་སློབ་གནང་ཡོད་པ་རེད། དོན་ཚན་དང་པོ་དེར་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་སྤྱིའི་དོན་དམ་པའི་མཚོན་དོན་དུ་འགྱུར་རྒྱུར་བླང་དོར་འཇུག་སྒོའི་ལམ་སྟོན་མི་འགལ་བར་ཡང་དག་སྤང་བླང་བྱེད་རྒྱུའི་དམ་བཅའ་དང་། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་ཡོད་ལམ་སྟོན་གྱི་ཐོག་ལ་ཤར་བསྐྱོད་དམ་ཚིག་གི་ལར་རྒྱ་གཅིག་སྒྲིལ་གནང་རྒྱུའི་དམ་བཅའ་འདིའི་ཐད་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། གཙོ་བོ་བོད་དོན་དཀའ་ངལ་སེལ་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བའི་མཐའ་དོན་དུ་རྒྱ་ནག་དང་མི་ཚིག་མི་གཏུག་བྱེད་རྒྱུའི་ཐབས་ལམ་འདི་ནི་གཙོ་བོ་འཛམ་གླིང་གི་ནང་ལ་ངོམས་སུ་ཆོག་པ་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་དེ་མི་ཉམས་སོར་ཆུད་དང་། བོད་མི་རིགས་འདི་འཚོ་གནས་ཐུབ་རྒྱུར་དམིགས་པ་ཞིག་ཡིན་པས་ཐབས་ལམ་འདི་ལ་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་ཐོབ་ཡོད་ཅེས་བཀའ་གནང་ཡོད་པ་རེད། ད་སྲིད་གཞུང་རང་གི་རིམ་པའི་ཐོག་ནས་ད་ཅིག་ད་ཐག་ཆོད་པའི་ཅིག་སྲིད་ཇུས་གསར་པ་ཅིག་ད་གང་ཡང་ད་བྱུང་ཡོད་མ་རེད། ཡོད་མ་རེད་དེ། རྒྱ་རིགས་ཤེས་ཡོན་ཅན། ད་ག་ནང་བཞིན་གྱི་རྒྱ་རིགས་ནང་པ་ཅིག་གི་དམངས་ཁྲོད་ནས་ག་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་པའི་རྗེས་སུ་ཡི་རང་གི་ཐོག་ནས་རྒྱབ་སྐྱོར་འདི་ལོ་རེ་ནས་ལོ་རེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་གང་ལྟར་མི་མང་གི་ད་རྒྱབ་སྐྱོར་དང་ཨེ་ནི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། བྱེད་ཐབས་འདིའི་ཐོག་ད་གཙོ་ཆེན་རྒྱ་གར་གཞུང་གིས་མཚོན་པའི་ཨེ་ནི་ཨ་མི་རི་ཀའི་སྲིད་གཞུང་། ཡུ་རོབ་གྲོས་ཚོགས། དེ་ཚོ་མང་པོ་ཅིག་གིས་རྒྱབ་སྐྱོར་ཡོང་གི་ཡོད་རེད། ཡང་དམ་བཅའ་དོན་ཚན་བཞི་པ་དེར་དོལ་རྒྱལ་རྗེས་འབྲང་པ་དང་ཆོས་དང་ཟང་ཟིང་གི་འབྲེལ་ཐག་གཅོད་རྒྱུའི་ཁས་ལེན་འདིའི་སྐོར་ལ་༧གོང་ས་མཆོག་གིས་གསུངས་དོན། དོལ་རྒྱལ་གྱི་ཡིན་ལུགས་རུ་ག་འདྲ་ག་འདྲ་ཡིན་པ། ངོ་བོ་ག་འདྲ་ཡིན་པ། གོང་ས་ལྔ་པ་ཆེན་པོས་ཐག་བཅད་ཡོད་རེད། གང་ལྟར་ང་རའི་ངོས་ནས་དང་པོ་དོལ་རྒྱལ་བསྟེན་པ་རེད། དེ་ནས་ངས་དོལ་རྒྱལ་མཚམས་འཇོག་བྱས་པ་རེད། དེའི་བྱེད་དགོས་ཡག་གི་རྒྱུ་མཚན་དང་། དེ་གནད་འགག་རུ་དེ་ཡིན་དེ་ད་ངས་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་བཤད་དགོས་ཡག་དེ་ངའི་འགན་རེད། ཡིན་ནའི་བཤད་ནས་ཉན་དང་མི་ཉན་ཟེར་ཡག་དེ་མི་སོ་སོས་བསམ་བློ་གཏོང་རྒྱུ་རེད་མ་གཏོགས་ངས་བཀའ་བཏང་ནས་བྱེད་ཡག་ག་གེ་ཡོད་མ་རེད། ཡང་དོན་ཚན་ལྔ་པ་ཕ་རོལ་ནག་པོའི་ཕྱོགས་སུ་མ་ཚུད་དུས་ཀུན་ཏུ་ཡིད་གཟབ་ལྷོད་མེད་ཞུ་རྒྱུའི་ཁས་ལེན་དམ་བཅའ་འདིའི་ཐད་ལ་གོང་ས་མཆོག་གིས། རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་གདུང་ཤུགས་གཅིག་སྒྲིལ་གྱི་ཐོག་ནས་གཞིས་ལུས་བོད་མི་རྣམས་ཀྱི་རེ་འདུན་བསྒྲུབ་རྒྱུར་ཁོང་ཚོའི་ངོ་ཚབ་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། གཞིས་ཀ་ང་རང་ཚོ་བོད་པ་ད་སུད་སི་རེད། ཨ་མི་རི་ཀ་རེད། ཁེ་ན་ཌ་རེད། ད་དེ་དང་དེས་མཚོན་པའི་ཅིག་གི་བོད་པ་ད་འཛམ་བུ་གླིང་གི་ཡུལ་གྲུ་ཁག་མང་པོ་ལ་ཕ་གིར་ད་ཡོད་བསྡད་པ་རེད། སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད་ཤག། དེ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདིའི་རྗེས་སུ་དད་ལྡན་ཆོས་ཞུ་བ་ཚོ་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ལུང་སྩལ་གནང་མཛད་ཡོད་པ་རེད། ཡང་ཕྱི་ཟླ་6་པའི་ཚེས་8་ཀྱི་ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་མུ་མཐུད་བསྐྱངས་གནང་བ་དང་དུས་མཉམ་དུ་ཉིན་རྒྱབ་ཏུ་ཀ་དུམ་པ་ས་གནས་སུ་སློབ་གྲྭ་ཞིག་གི་ནང་ལ་དགེ་སློབ་མི་མང་4000་མིན་ཙམ་ཞིག་ལ་བཟོད་སྒོམ་གྱི་བརྗོད་གཞི་འདིའི་ཐོག་ལ་མང་ཚོགས་ལ་བཀའ་སློབ་གནང་ཡོད་པ་རེད། Of course, we're further honoured to welcome you, Your Holiness, close to your birthday. ཐོག་མར་བྷི་ལུ་མའུན་ཊེན་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་མཱག་གྷི་རིན་ཧིལ་དང་ཡུལ་དེའི་གདོད་མའི་མི་རིགས་ཀྱི་སྐུ་ཚབ་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུ་ཞུས་པའི་རྗེས་སུ་སློབ་ཕྲུག་ན་གཞོན་ཚོས་ཞལ་འདོན་བཏོན་གནང་སྟེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་སྟེ། I always consider myself one of you, one of humanity, human being. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ས་ཕྱོགས་གང་སར་བཀའ་སློབ་གནང་བའི་སྐབས་ལ་ཐོག་མར་གང་ཉིད་ཀྱང་འཛམ་གླིང་འདི་མི་འབོར་ཐེར་འབུམ་7་གྱི་ཁོངས་སུ་གང་ཟག་ཞིག་ཡིན་པ་ངོས་ལེན་གནང་བ་འདིས་རིམ་པའི་ཐོག་ནས་ང་ཚོ་ཚང་མ་ལུས་ངག་ཡིད་གསུམ་གྱི་ཆ་ནས་གཅིག་མཚུངས་ཡིན་པའི་དབང་གིས་ཚང་མར་མི་ཚེའི་བདེ་སྐྱིད་ཀྱི་ཐོབ་ཐང་འདྲ་མཉམ་ཡོད་ཅེས་དང་། ཕྱོགས་མཚུངས་ང་ཚོ་ཚང་མ་བྱིས་པའི་དུས་ནས་ཕ་མའི་བྱམས་བརྩེའི་ལྟ་སྐྱོང་ལ་བརྟེན་ནས་འཚོ་བ་ཡིན་པ་གཅིག་གྱུར་ཡིན་པར་བརྟེན། ང་ཚོ་ཚང་མར་གཞན་ལ་བྱམས་བརྩེའི་ཕན་སེམས་སྐྱེ་རྒྱུའི་ནུས་པ་ཡང་གཅིག་མཚུངས་ཡོད་ཅེས་བཀའ་གནང་ཡོད་པ་རེད། དེང་སང་ཆོས་འདི་ཉིད་དཀའ་རྙོག་གི་གཞི་རྩར་མི་འགྱུར་བ་བྱེད་རྒྱུར་གཙོ་བོ་ནང་སེམས་ཀྱི་གཤིས་རྒྱུད་དང་བཟང་པོའི་རིན་ཐང་དེ་དག་གོང་མཐོར་གཏོང་དགོས་ཅེས་བཀའ་གནང་ཡོད་པ་རེད། མཇུག་ཏུ་དེར་འདུས་པའི་མང་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80ར་བཞེས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་མཚོན་ཆེད་འཚམས་འདྲིའི་གླུ་དབྱངས་ཤིག་ཕུལ་བའི་རྗེས་སུ་མཛད་སྒོ་གྲུབ་པ་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨོ་སི་ཀྲི་ལི་ཡའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་རེད། Thank you. Thank you. རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་ལས་གཞི་ཟེར་བའི་འོག་ལ་བོད་མིའི་སྲོལ་རྒྱུན་གྱི་འཚོ་བ་དང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱེད་བཞིན་པ་ལྟར། དེང་སྐབས་རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཡོད་པའི་བོད་མདོ་སྨད་ཀླུ་ཆུ་རྫོང་གི་ནང་ལ་རྒྱ་ནག་གཞུང་གིས་འབྲོག་གཞིས་བོད་མིའི་ས་ཆ་བཙན་འཕྲོག་བྱས་པ་དང་མི་མང་གི་སྡོད་ཁང་གཏོར་བཤིག་བཏང་བ་སོགས་བྱས་པའི་རྐྱེན་གྱིས་མི་མང་གིས་ངོ་རྒོལ་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་འོག་ཏུ་ཡོད་པའི་ཀླུ་ཆུ་ཡི་ཨ་ལ་ཚོ་བར་དབང་བའི་ས་ཆའི་ཐོག་ལ། ཀླུ་ཆུ་ས་གནས་གཞུང་འབྲེལ་མི་སྣ་ཚོས་གཞུང་ལམ་འཛུགས་སྐྲུན་བྱ་རྒྱུ་གི་དགོས་འདུན་འོག་ས་ཆ་བཙན་འཕྲོག་དང་སྔོག་རྩིས་བྱས་པ་ལ། ཀླུ་ཆུའི་མི་མང་གིས། ཁྱོད་ཚོས་ས་ཆ་བཙན་འཕྲོག་བྱ་རྒྱུ་ཡིན་ན་སྔོན་ལ་ང་ཚོ་གསོད་རོགས། ང་ཚོ་བསད་པ་ཡིན་ན་ས་ཆ་ཁྱོད་ཚོ་གིས་འཕྲོག་ཆོག་གི་རེད་ཅེས་ངོ་རྒོལ་བྱས་ཏེ། སྤྱི་ཟླ་6པ་གི་ཚེས་2གི་ཉིན་ལ་ཀླུ་ཆུ་རྫོང་གི་གཞུང་འབྲེལ་མི་སྣས་ས་སྔོག་བྱེད་ཀྱི་འཕྲུལ་ཆས་རིགས་དྲུད་དེ་ཡོང་བ་ལ་མི་མང་མདུན་དུ་ཐོན་ནས་འགོག་རྒོལ་བྱས་འདུག། གནས་ཚུལ་མཁོ་སྤྲོད་པ་ཁ་ཤས་ཀྱིས་བརྗོད་ན། ད་སྐབས་བོད་ཀྱི་ས་ཆ་མང་པོ་རུ་རྒྱལ་ཁབ་ཀྱི་ས་ཆ་ཡིན་པས། ས་ཆ་རྒྱལ་ཁབ་ལ་དབང་བ་ལས་ཁྱེད་ཚོར་དབང་བའི་ཡིག་ཆ་སོགས་མེད་པས། རྒྱལ་ཁབ་ཀྱིས་འཛུགས་སྐྲུན་བྱས་ཏེ་དཔལ་འབྱོར་ཡར་རྒྱས་གཏོང་གི་རེད་ཅེས། ས་ཆ་མང་པོའི་ཐོག་ལ་གཞུང་ལམ་འཛུགས་སྐྲུན་དང་ཁང་བ་གསར་རྒྱག་བྱེད་བཞིན་པ་གི་ཁྲོད་དུ། ཀླུ་ཆུའི་ཨ་ལ་ཚོ་བར་དབང་བའི་ས་ཆ་དེ་ལ་ཡང་ས་གནས་སྲིད་གཞུང་གིས་གཅིག་མཚུངས་ཀྱི་རྒྱུ་མཚན་བཤད་དེ། ལོ་ངོ་ཁ་ཤས་ཀྱི་སྔོན་ནས་བཟུང་གཞུང་བཞེས་བྱ་རྩིས་བྱེད་བཞིན་ཡོད་ཀྱང་། མི་མང་གིས་སྔ་ཕྱི་རིམ་པ་མང་པོ་ལ་འཐུས་མི་སོགས་མངགས་ཏེ། ས་གནས་མང་ཚོགས་ཀྱིས་ངོས་ལེན་མེད་པར་ས་ཆ་བཙན་འཕྲོག་བྱ་མི་ཆོག་པར་ཡར་ཞུ་བྱས་པ་སོགས་ཀྱིས་ད་ལྟའི་བར་དུ་བཀག་ཐུབ་ཡོད་ཀྱང་། ད་ལྟ་དངོས་སུ་ཉེན་རྟོག་པ་དང་སྤྱི་བདེ་མི་སྣ། ས་སྔོག་མཁན་གྱི་ཆེད་ལས་མི་སྣ་དང་འཕྲུལ་ཆས་སོགས་སྡེབ་གཅིག་ཏུ་ཡོང་ནས་ས་ཆ་བཙན་འཕྲོག་བྱེད་རྩིས་བྱེད་བཞིན་པ་རེད། མི་མང་གིས་ངོ་རྒོལ་བྱས་པ་ལ་བརྟེན་ཉེན་རྟོག་པས་མི་མང་ཁ་འཐོར་བྱས་པ་དང་། མི་ཁ་ཤས་འཛིན་བཟུང་བྱས་ཡོད་འདུག་ཀྱང་། དེའི་རྗེས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མེད། དབྱིན་ཇིའི་ལུང་པར་རྟེན་གཞི་བྱས་ཡོད་པའི་བོད་རང་དབང་ལྷན་ཚོགས་ཀྱིས་གནས་ཚུལ་སྤེལ་བའི་ནང་དུ། ས་གནས་བོད་མི་ཞིག་གིས། རྒྱ་ནག་གཞུང་གིས་འབྲོག་དམངས་གྲོང་ཁྱེར་ཅན་དུ་བསྒྱུར་བ་ཞེས་པའི་ལས་གཞིའི་འོག་རྫོང་གི་གྲོང་ཁྱེར་གཡས་གཡོན་དུ་ཁང་པ་དང་གཞུང་ལམ་འཛུགས་སྐྲུན་གྱིས། དེའི་མཐའ་འཁོར་རུ་གནས་སྡོད་བྱས་ཡོད་པའི་ས་གནས་མང་ཚོགས་ཀྱི་ལག་ནས་ས་ཆ་གང་བྱུང་དུ་བཙན་འཕྲོག་བྱས་པ་སོགས་ནི་ད་ལྟའི་ཆར་དཀའ་ངལ་ཆེ་ཤོས་སུ་གྱུར་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། འདི་ནི་ཀླུ་ཆུ་རུ་མི་མང་སྡེབ་ལངས་ཀྱིས་རང་གི་ས་ཆ་སྲུང་སྐྱོབ་བྱེད་པའི་ལས་འགུལ་ཐེངས་གཉིས་པ་དེ་ཡིན་ལ། སྤྱི་ལོ་2013ལོ་ལ་ཡང་ཀླུ་ཆུ་རྫོང་ཐོག་གི་བོད་མི་ཚོས་ཉོས་པའི་ས་ཆ་བོད་མིའི་ལག་ནས་ས་གནས་སྲིད་གཞུང་གིས་བཙན་འཕྲོག་བྱེད་རྩིས་བྱས་པར་བོད་མི་ཚོས་ངོ་རྒོལ་བྱས་ཡོད་ལ། སྐབས་དེ་དུས་མི་མང་འབོར་ཆེན་འཛིན་བཟུང་དང་གཅར་རྡུང་བྱས་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཡང་དེ་དང་ཕྱོགས་འདྲ་བའི་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་འོག་ཏུ་ཡོད་པའི་མཛོད་དགེ་ཐང་སྐོར་གྱི་ཀ་བར་མ་སྡེ་བ་གི་སྡེ་མི་ཚོའི་ལག་ནས་གཞུང་གི་འཛུགས་སྐྲུན་བྱ་རྒྱུའི་ཁ་གཡང་གི་འོག་འབྲོག་དམངས་ཀྱི་ལག་ནས་ས་ཆ་བླངས་པ་དང་། ད་ལྟ་ས་ཆ་བཙན་འཕྲོག་བྱས་ཟིན་པ་ཚོར་གུན་གསབ་དང་ཡང་ན་ཁྲིམས་མཐུན་གྱི་འགྲེལ་བརྗོད་བྱེད་མཁན་སུ་ཡང་མེད་པར་བརྟེན་ནས་ལོ་མང་པོ་ལ་ཞུ་གཏུག་བྱས་ཀྱང་འབྲས་བུ་མ་ཐོན་པ་དང་། དེའི་རྗེས་སུ་སི་ཁྲོན་ཞིང་ཆེན་གྱི་འཐུས་མི་ཚོགས་ས་གི་ཁྲིན་ཏུའུ་གྲོང་ཁྱེར་གྱི་ནང་དུ་ཀ་བར་མ་སྡེ་བའི་འཐུས་མི་ཚོས་ཁྲོམ་སྐོར་གྱི་ཞུ་གཏུག་བྱེད་སྐབས་འཐུས་མི་ཚོ་འཛིན་བཟུང་བྱས་ཡོད་རྒྱུ་གི་གནས་སྟངས་བྱུང་མྱོང་ཡོད་པ་རེད། དེའི་རྗེས་འཛིན་བཟུང་བྱ་རྒྱུ་དང་བཙོན་འཇུག་བྱ་རྒྱུའི་ཉེན་བརྡ་དང་འཇིགས་སྣང་སྐུལ་བ་ལ་མ་བརྟེན་པར། ཀ་བར་མ་སྡེ་བ་གི་ས་དོན་མགྲིན་ཚབ་པ་འཇིགས་བྱེད་སྐྱབས་ལགས་ཀྱིས་སྣེ་ཁྲིད་དེ་མུ་མཐུད་ནས་ཞུ་གཏུག་བྱེད་བཞིན་པ་རེད། དེའི་རྐྱེན་གྱིས་ཟླ་བ་འདིའི་ཚེས་4གི་ཉིན་ལ་རྔ་བ་ཁུལ་སྲིད་གཞུང་གིས་ཐང་སྐོར་གྱི་ས་དོན་དེའི་ཆེད་དུ་བརྟག་ཞིབ་རུ་ཁག་ཅིག་ས་གནས་སུ་བཏང་ཡོད་འདུག། སྲིད་གཞུང་གིས་ལྗང་མདོག་ཅན་ལ་བསྒྱུར་རྒྱུ་གི་འཛུགས་སྐྲུན་ལས་གཞི་དེའི་འོག་ཀ་བར་མ་སྡེ་བ་གཙོ་བྱེད་རྒྱུ་གི་ཀ་ཆུའི་འགྲམ་རྒྱུད་ཀྱི་རྩྭ་ཐང་དང་ཁང་ས། ཀ་ཆུའི་འགྲམ་རྒྱུད་དུ་ཡོད་པའི་གད་སྙིགས་ཀྱི་ཕུང་བོ། སྲིད་གཞུང་གི་ལས་ཁུངས་ཁག་གི་བཙོག་ཆུ་དང་འཛུགས་སྐྲུན་བྱས་པའི་འོག་འབག་བཙོག་ལ་གྱུར་ཡོད་རྒྱུ་གི་མི་མང་གི་འཐུང་ཆུ་དང་ས་གནས་སློབ་གྲྭ་གི་ནང་གི་སློབ་མ་1000ལྷག་གི་བཏུང་ཆུ་འབག་བཙོག་ཅན་དུ་གྱུར་ཡོད་པ་སོགས་ཀྱི་སྐོར་ནས། མི་མང་གིས་སྲིད་གཞུང་གིས་མངགས་ཡོད་རྒྱུ་གི་བརྟག་ཞིབ་རུ་ཁག་དེ་ལ་འགྲེལ་བརྗོད་དང་ཞུ་གཏུག་བྱས་ཡོད་པ་རེད་འདུག། ཡང་ཐང་སྐོར་ཀ་བར་མ་སྡེ་བ་གི་མི་མང་གི་ས་དོན་ཆེད་མགྲིན་ཚབ་པ་ན་གཞོན་འཇིགས་བྱེད་སྐྱབས་ལགས་འཛིན་བཟུང་བྱས་པ་དང་འཇིགས་སྣང་སྐུལ་བ་སོགས་ལ་མ་བརྟེན་པར་མུ་མཐུད་ནས་མང་ཚོགས་ཀྱི་ཆེད་དུ་ཞུ་གཏུག་བྱེད་བཞིན་པ་རེད་ལ། ཁོང་གིས། ཡོད་ས་བོ་འདི་ས་འདི་ང་ཆ་གི་ལག་ནས་བཙན་པོ་ཡོད་གི་སོང་ན་སྲིད་གཞུང་གི་འདི་ཡིས་བླངས་སོང་ན་འདི་ཁྲིམས་འགལ་ཡིན་མིན་ན། འབྲོག་པ་མང་ཚོགས་ནི་སྒོ་ཕྱུགས་ལ་བརྟེན་དགོས་པ་དང་སྒོ་ཕྱུགས་ནི་རྩྭ་ཐང་ལ་བརྟེན་དགོས་པས་གཞུང་གི་ཡུལ་སྐོར་སྤྲོ་འཆམ་དང་ལྗང་མདོག་ཅན་ལ་བསྒྱུར་རྒྱུ་ལ་སོགས་པ་གི་འོག་ནས་རྩྭ་ས་དང་ཁང་པ་བཙན་འཕྲོག་བྱས་ཏེ་འཛུགས་སྐྲུན་བྱས་པ་དང་ས་གནས་མང་ཚོགས་ཀྱི་བཏུང་ཆུ་ལ་སོགས་པ་འབག་བཙོག་ཏུ་འགྱུར་བཞིན་པར། འབྲོག་པ་མང་ཚོགས་ཀྱི་ལག་ནས་ས་ཆ་བཙན་འཕྲོག་བྱ་རྒྱུ་མཚམས་འཇོག་བྱ་དགོས་ཞེས་མུ་མཐུད་ནས་སྲིད་གཞུང་ལ་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་ཞུ་གཏུག་བྱེད་བཞིན་པ་རེད། དེ་ནས་ཡང་གནས་ཚུལ་ཐོན་པའི་ནང་དུ་རེབ་གོང་གི་ཕྱོགས་སུ་ཡང་གཏེར་ཁ་སྔོག་འདོན་གྱིས་སྔོན་ཆད་གཙང་ཞིང་དྭངས་བའི་རྒྱུག་ཆུ་རྣམས་ད་ལྟ་འབག་བཙོག་ཏུ་གྱུར་ཡོད་པ་དང་། བོད་མི་ཚོར་ཡང་གདམ་གསེས་གཞན་མེད་པར་འབག་བཙོག་གིས་ཁེངས་པའི་རྒྱུག་ཆུའི་ནང་དུ་ གྱོན་ཆས་བཀྲུ་བཞིན་པ་དང་བཟའ་བཅའ་ཚལ་སོགས་བཀྲུ་བཞིན་པ་དབྱིན་ཇིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་སླེབས་འདུག་ཁོར་ཡུག་གཏོར་སྐྱོན་གྱིས་མི་མང་གི་འཚོ་རྟེན་དང་འཕྲོད་བསྟེན་གཉིས་ཆ་ལ་དཀའ་ངལ་འཕྲད་བཞིན་པ། མདོ་སྨད་ཀླུ་ཆུ་དང་མཛོད་དགེ། ཁམས་བདེ་ཆེན་དང་རྫ་སྟོད་ལ་སོགས་པ་གི་བོད་མི་ཚོས་ངོ་རྒོལ་བྱུང་བ་ལས་ཤེས་རྟོགས་ཐུབ་ཡོད་ལ། ད་ལྟའི་བར་དུ་བོད་ནང་དུ་རང་སྲོག་ངོ་རྒོལ་གནང་མཁན་བོད་མི་ཕོན་ཆེན་པོ་བྱུང་ཡོད་པ་གི་ཁྲོད་དུ། སྤྱིའི་ཆ་ནས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་ལས་གཞན། གཏེར་ཁ་སྔོག་འདོན་བྱེད་ས་ལ་རང་སྲེག་གནང་སྟེ། རྒྱ་ནག་གཞུང་གིས་རོང་འབྲོག་མང་ཚོགས་ཀྱི་ལག་ནས་ས་ཆ་བཙན་འཕྲོག་བྱེད་བཞིན་པ་དང་། གཏེར་ཁ་སྔོག་འདོན་བྱེད་བཞིན་པ། ཁོར་ཡུག་གཏོར་སྐྱོན་གཏོང་བཞིན་པ་ལ་སོགས་པར་ངོ་རྒོལ་གྱི་རྣམ་པ་བསྟན་ཡོང་མཁན་ཡང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་གཞུང་ཞབས་ལས་བྱེད་བདག་གཉེར་ཁང་གི་ལས་ཁུངས་ཀྱི་གློག་ཀླད་དྲ་རྒྱའི་ནང་ལ་ལྐོག་འཛུལ་གྱིས་ལས་བྱེད་ས་ཡ་མང་པོའི་གཞུང་སྒེར་གྱི་གནས་ཚུལ་རྐུ་འཁྱེར་བྱུང་བའི་འབྱུང་ཁུངས་དེ་རྒྱ་ནག་ཡིན་སྲིད་པའི་བློ་དོགས་དང་དྲི་ཞིབ་བྱེད་བཞིན་པ་རེད། དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རིང་མིན་ཟླ་བ་རྗེས་མའི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་འཛོམས་གནང་རྒྱུ་ཡིན་པ། འདིའི་སྐབས་སུ་དྲ་རྒྱའི་གནས་ཚུལ་རྐུ་འཁྱེར་གྱི་གནས་ཚུལ་འདི་གྲོས་གཞི་གལ་ཆེན་ཞིག་ཏུ་འགྱུར་སྲིད་པ་རེད། ད་རེས་ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་གཞུང་གིས་ཨ་རིའི་གཞུང་ཞབས་ལས་བྱེད་བདག་གཉེར་ལས་ཁུངས་ཀྱི་གློག་ཀླད་དྲ་རྒྱའི་ནང་ལ་ལྐོག་འཛུལ་གྱིས་གཞུང་ཞབས་པ་ལས་ཐོག་དང་ལས་ཟུར་བ་ས་ཡ་4་ལྷག་ཙམ་གྱི་གཞུང་འབྲེལ་དང་སྒེར་གྱི་གནས་ཚུལ་རྐུ་འཁྱེར་བྱུང་བའི་དོན་རྐྱེན་དེ་བྱུང་ཡོད་པ་དངོས་སུ་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇོཤ་ཨར་ནེས་ཀྱིས་ཨ་མི་རི་ཀའི་གཞུང་ཞབས་ལས་བྱེད་བདག་གཉེར་ལས་ཁུངས་ཀྱི་གློག་ཀླད་དྲ་རྒྱའི་ནང་ལ་ལྐོག་འཛུལ་གྱི་གནོད་སྐྱོན་འདི་རྒྱ་ནག་གཞུང་གི་ཕྱོགས་ནས་བྱས་ཡོད་པའི་ཐད་ཀར་སྐྱོན་འཛུགས་བྱས་མེད་པ་རེད། I can't speak to who may or may not have ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་སུ་ཞིག་གི་འགན་འཁྲི་ཡོད་མེད་ངེས་གཏན་བརྗོད་མི་ཐུབ། འོན་ཀྱང་སྤྱིར་བཏང་གནས་ཚུལ་གྱི་ཆ་ནས། རྒྱ་ནག་སྲིད་གཞུང་དང་རྒྱ་ནག་སྲིད་གཞུང་གི་ཚབ་བྱེད་མཁན་མི་སྒེར་པ་དེ་དག་གི་གློག་འཕྲིན་དྲ་རྒྱའི་བརྒྱུད་ལམ་གྱི་ནང་ལ་སྤྱོད་ཚུལ་དེ་དག་གི་ཐོག་ང་ཚོས་དུས་རྒྱུན་དུ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་རེས་གཟའ་པ་སངས་ཀྱི་ཉིན་མོ། དྲ་རྒྱའི་ནང་ལ་ཁྲིམས་འགལ་གྱི་ལྐོག་འཛུལ་གྱི་དོན་རྐྱེན་འདིའི་ནང་ལ་རྒྱ་ནག་ཐེ་གཏོགས་མེད་པའི་བརྡ་ལན་བྱས་ཏེ། ཨ་མི་རི་ཀའི་སྐྱོན་འཛུགས་དེ་དག་ནི་འགན་འཁུར་མེད་པ་དང་གཞི་རྩ་མེད་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། 中国坚决地打击一切形式的网络黑客攻击行动。 རྒྱ་ནག་རང་ཉིད་དྲ་རྒྱ་ལྐོག་འཛུལ་བའི་གནོད་འཚེ་ཕོག་ཡུལ་ཞིག་ཡིན་པའི་ཆ་ནས། གནས་ཚུལ་འདི་རིགས་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀའི་ཕྱོགས་ནས་དོགས་པ་ཉུང་ཙམ་དང་གཞི་རྩ་མེད་པའི་སྐྱོན་འཛུགས་དེ་དག་མཚམས་འཇོག་བྱས་ཏེ། གནད་དོན་འདིའི་ཐད་ལ་རྒྱལ་སྤྱིའི་མཉམ་འབྲེལ་བརྒྱུད་ནས་ཞི་བ་དང་བདེ་འཇགས་མཉམ་འབྲེལ་ལྡན་པའི་དྲ་རྒྱའི་བརྒྱུད་ལམ་ཞིག་འཛུགས་སྐྲུན་བྱེད་རྒྱུར་མཐུན་འགྱུར་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་པ་རེད། དེའི་བར་ན་ཨ་མི་རི་ཀའི་གཞུང་གི་དབུས་ཞིབ་དཔྱོད་ལས་ཁུངས་ཀྱིས་གནས་ཚུལ་འདིའི་གཞི་ཁྱོན་སྤྱི་ཡོངས་ཀྱི་ཐོག་ལ་དྲི་ཞིབ་གནང་བཞིན་པ་རེད། ད་རེས་ཨ་མི་རི་ཀའི་གཞུང་གི་དྲ་རྒྱའི་ནང་ལ་ལྐོག་འཛུལ་གྱིས་གནས་ཚུལ་རྐུ་འཁྱེར་གྱི་དོན་རྐྱེན་འདིའི་ནང་ལ་གལ་སྲིད་རྒྱ་ནག་སྲིད་གཞུང་གི་ཐེ་གཏོགས་ཡོད་པའི་ཁུངས་སྐྱེལ་ར་འཕྲོད་བྱུང་ཚེ། ཨ་མི་རི་ཀས་གནས་ཚུལ་དེ་ལ་བརྡ་ལན་ཇི་ལྟར་བྱེད་མིན་དེ་ཡང་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཕྱི་ཟླ་6་པ་ཚེས་7་རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟངས་དུ། 2015་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་དགོང་ཚོགས་དེ་ཚོགས་གནང་ཡོད་པ་རེད། འདི་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ནི་ཐེངས་13་པ་དེ་ཡིན་པ་དང་། འགྲན་བསྡུར་འདིའི་ནང་ལ་ལོ་ན་21་སོན་པ་བུ་མོ་བློ་བཟང་སྐྱིད་འཛོམས་དང་། ལོ་ན་23་ཡིན་པ་བུ་མོ་ཚེ་རིང་སྒྲོལ་མ་དང་། དེ་བཞིན་ལོ་ན་24་ཡིན་པའི་བུ་མོ་པད་མ་ཆོས་སྒྲོན་བཅས་ཡིན་པ་རེད། ཡོ་ག་དགེ་རྒན་ཤོན་ཤ་བཅས་རྣམ་གཉིས་ཀྱིས་གཙོས་པའི་མི་མང་ལྟད་མོ་བ་3000་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་རེད། འགྲན་བསྡུར་གྱི་བརྒྱུད་རིམ་འདིའི་ནང་ལ་བུ་མོ་གསུམ་གྱིས་ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་ནུས་སྟོབས། དེ་བཞིན་ཨེ་ཙི་ནད་གཞི་སྔོན་འགོག་སོགས་ཀྱི་བརྗོད་གཞི་ཁག་གི་ཐོག་ལ་གཏམ་བཤད་ཀྱི་འགྲན་བསྡུར་དང་། སྒྱུ་རྩལ་འཁྲབ་སྟོན། གཟབ་མཆོར་རྒྱན་གོས་ཀྱི་འགྲན་བསྡུར། དེ་བཞིན་ཟུར་དཔང་གི་དྲི་བ་ཁག་ལ་ལན་འདེབས་བཅས་ཀྱི་ནང་ལ་རང་གི་སྒྱུ་རྩལ་གྱི་ནུས་ཤུགས་བཏོན་ཏེ་འགྲན་བསྡུར་བྱས་ཡོད་པ་རེད། Every girl, no matter how much they think they're ugly. བུ་མོ་སུ་ཞིག་ཡིན་ཀྱང་རང་གི་ལུས་ཀྱི་རྣམ་པ་ཇི་འདྲ་ཞིག་ཡོད་མིན་ལ་མ་ལྟོས་པར། སྡིངས་ཆ་འདིའི་སྟེང་ནས་བུད་མེད་ཀྱི་མིག་དཔེ་བཟང་པོ་ཞིག་བསྐྲུན་རྒྱུའི་ཁེ་ཕན་དེ་ལེན་ཐུབ་པ་བྱེད་དགོས། དེ་བཞིན་བོད་ཀྱི་བུད་མེད་ཚོའི་སྒྱུ་རྩལ་ཁྱད་ཆོས་དེ་དག་འཛམ་གླིང་ཡོངས་ལ་མིག་སྟོན་བྱེད་དགོས། ངས་འགྲན་བསྡུར་འདི་བུད་མེད་ཀྱི་གྱེན་ལངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། འདི་ནི་བོད་ཀྱི་བུད་མེད་ཀྱི་མིང་ཐོག་ནས་རྒྱ་ནག་སྲིད་གཞུང་ལ་གྱེན་ལངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། Against the Chinese government because it has the name Tibet. བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་གནང་མཁན་སྐུ་ཞབས་བློ་བཟང་དབང་རྒྱལ་ལགས་ཀྱིས། འདི་ལོའི་མཛངས་མའི་དབུ་རྒྱན་ཐོབ་མཁན་བུ་མོ་པད་མ་ཆོས་སྒྲོན་ལ་དངུལ་གྱི་བྱ་དགའ་རྒྱ་གར་གྱི་དངུལ་ལོར་100000་དང་། མཛངས་མ་ཨང་རིམ་གཉིས་པ་བུ་མོ་བློ་བཟང་སྐྱིད་འཛོམས་ལ་བྱ་དགའ་ཁྲི་ལྔ་དང་། ཡང་བུ་མོ་ཚེ་རིང་སྒྲོལ་མ་ལ་ཧིན་སྒོར་25000་གི་བྱ་དགའ་གནང་ཡོད་པ་རེད། 2015་ལོའི་བོད་ཀྱི་མཛངས་མ་པད་མ་ཆོས་སྒྲོན་ལགས་ཀྱིས་ཁོ་མོའི་བྱ་དགའི་དངུལ་དེ་དག་བལ་ཡུལ་གྱི་ནང་ལ་ས་ཡོམ་གྱི་གོད་ཆག་བྱུང་བ་ཚོ་དང་། བོད་ཀྱི་དགོན་པ་ཆོས་སྡེ་ཁག་ལ་ཞལ་འདེབས་འབུལ་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་། ཁོ་མོས་མཛངས་མའི་སྡིངས་ཆ་འདིའི་ཐོག་ནས་བོད་ཀྱི་བུད་མེད་ཀྱི་སྐུ་ཚབ་གནང་སྟེ། བོད་ཀྱི་བུད་མེད་ཀྱི་ནུས་སྟོབས་དར་སྤེལ་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལ་ལེགས་སྐྱེས་འབུལ་རྒྱུའི་དམིགས་ཡུལ་བཅང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་འདྲ་མིན་ཞིག་ཐད་ཀར་བོད་ལ་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།